ས་གཉིས་གཉིས་ཁ་ཤས་ཀྱིས་དེ་ལ་ཡ་ཨ་ནི་སོ་སོ་སོ་དོ་བདག་རང་ཉིད་ལ་ག་ཚོད་ཐོབ་འདུག་དེ་གཅིག་མ་གྲངས་ཀ་གཅིག་མ་གསལ་བསྒྲགས་བྱེད་ཀྱི་ཡིན། ཨ་ནི་ཞོར་ལ་ཡ་ཨ་ནི་གཞིས་ཆགས་རྙིང་པའི་ནང་ལ་ཡ་སུ་དང་པོ་རེད་འདུག་གཞིས་ཆགས་རྙིང་པའི་གསར་པའི་ནང་ལ་ཡ་དང་པོ་གཉིས་པ་གསུམ་པ་བཞི་པ་ག་འདྲས་རེད་འདུག་འོ་འདི་གས་དེ་མ་གསལ་པོ་བྱས་ནས་གསལ་བསྒྲགས་ཞུ་ཡ་ཡིན། ཨ་ནི་འདི་གསན་རོགས་གནང་། ད་དང་པོ་གཞིས་ཆགས་རྙིང་པ་ཁ་ཤས་དེ་ཡིན་ད། གཞིས་ཆགས་རྙིང་པའི་གི་ཆོས་ལྡན་མཐུ་སྟོབས་ལ་ཡ་ཀེམ་དང་པོའི་གི་ཁང་56། ཆོས་ལྡན་མཐུ་སྟོབས་ལ་ཡ་འོས་གྲངས་200་འདུག་ཚེ་རིང་བསམ་འཕེལ་ལ་ཡ་101་འདུག་ཨ་ནི་ཀེམ་གཉིས་པའི་ཟླ་བ་ཚེ་རིང་ལགས་ལ་ཡ་238་འདུག་ཨ་ནི་ཆོས་གྲགས་ལྷ་དབང་ཀེམ་གཉིས་པའི་82་ལ་ཡ་65་འདུག་ལྷ་དབང་རྡོ་རྗེ་ལགས་ལ་ཡ། ཀེམ་གསུམ་པའི་ཁང་ཀླད་15་ལྷ་དབང་རྡོ་རྗེ་ལགས་ལ་ཡ་240་འདུག་ཨ་ནི། ཀེམ་གསུམ་པའི་ཁང་ཀླད་7་པ་ཟླ་བ་ཚེ་རིང་ལ་ཡ་123་འདུག་དེ་ནས་བསོད་ནམས་འབྲུག་རྒྱལ་ལགས་ལ་ཡ། ཀེམ་ལྔ་པའི་ཁང་ཀླད་99་མགོ་ལོག་ཐར་ལ་198་འདུག་དེ་ནས། ཀེམ་ལྔ་པའི་ཁང་ཀླད་12་བསོད་ནམས་ཚེ་རིང་ལ་ཡ་15་འདུག་ཨ་ནི་བདེ་ཆེན་དཔལ་སྒྲོན་ལ་ཡ་ཀེམ་དྲུག་པའི་ཁང་ཀླད་9་པ་59་འདུག་དེ་ནས་རྣམ་རྒྱལ་སྟོབས་འབྱོར་དྲུག་པའི་ཁང་ཀླད་24་ལ་ཡ་36་འདུག་དེ་ནས་ཡེ་ཤེས་རྡོ་རྗེ་སྤུ་རང་ཀེམ་ལ་ཡ་79་འདུག་ད་ག་ནང་བཞིན་གཞིས་ཆགས་གསར་པའི་ཁ་ཆེ་དེ་ལ་ཡ་ད་དང་པོ་དེ་ལ་ཡ་རྟ་མགྲིན་ལགས་ལ་ཡ་དེ་206་འདུག་དེ་ནས་ཚེ་རིང་དབང་རྒྱལ་ལགས་ལ་46་འདུག་དེ་ནས་ཉི་མ་རྡོ་རྗེ་ལ་ཡ་17་འདུག་དེ་ནས་ཕུར་བུ་བཀྲ་ཤིས་ལ་ཡ་36་འདུག་དེ་ནས་བཀྲ་ཤིས་དོན་གྲུབ་ལ་ཡ་107་འདུག་དེ་ནས་པ་སངས་ལ་ཡ་68་འདུག་དེ་ནས་ལྷུན་གྲུབ་ཆོས་འཕེལ་ལ་ཡ་29། དེ་ནས་བསོད་ནམས་ཚེ་བརྟན་ལ་ཡ་བདུན། ཉི་མ་བཀྲ་ཤིས་ལགས་ལ་ཡ་106། བློ་བཟང་ལུང་རྟོགས་ལགས་ལ་188། བསོད་ནམས་ཚེ་དབང་ལ་ཡ་12། ཨ་ནི་གཡུང་དྲུང་ལགས་ལ་ཡ་246། འོ་དེ་འདྲས་སོང་ཙང་ད་གཞིས་ཆགས་རྙིང་པའི་གི་འདི་ནང་ལ་ཡ་ལྔ་དགོས་ཀྱི་ཡོད་རེད། གཞིས་ཆགས་གསར་པ་དེ་ལ་ཡ་བཞི་དགོས་ཀྱི་ཡོད་རེད། སོང་ཙང་ད་དེ་གི་དང་གཉིས་འདྲ་པོ་ཅིག་འོས་གྲངས་མང་ཤོས་ཐོབ་མཁན་དེ་དང་པོ་དེ་སུ་རེད་འདུག་ཟེར་ན། ཨ་ནི་དེ་ལྷ་དབང་རྡོ་རྗེ་ལགས་ལ་240་ཐམ་པ་འདུག་ཕར་སི་པོ་ཟི་ཤན་རེད་ཤག་ཡར་ཕེབས་རོགས་གནང་། ལྷ་དབང་རྡོ་རྗེ་ལགས་ཡར་ཕེབས་རོགས་གནང་། འདི་བྱས། ད་འདི་ནང་ལ་ཡ་གཉིས་པ་དེ། གཉིས་པ་དེ།